དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 90 11 12། སློབ་ཚན་གཉིས་པ་སྡོམ་རྩིས། ད་སྡོམ་རྩིས་ཀྱི་གོ་དོན་ཅིག་སྤྲད་བཞག་འདི་ང་ཚོ་ཀློག་གི་ཡིན་ད་མཉམ་དུ། སྡོམ་རྩིས། དངོས་ཁག་གཅིག་ལྷན་དུ་བསྡུ་བའམ། དངོས་ཁག་གཞན་བསྣན་ནས་བརྩི་བ་ལ་ཟེར། བྲིས་འདུག་བ། སྡོམ་རྩིས་གོ་དོན་འདིར། དངོས་ཁག་གཅིག་བསྡུ་བ་དང་ཨ་ནི་ཡང་དངོས་ཁག་གཅིག་ཡ་འདི་སྒང་ལ་ཡ་བསྣན་པ་དེ་ལ་ཡ་ཨ་ནི་སྡོམ་རྩིས་ཟེར་བ་རེད། སྡོམ་རྩིས། སྡོམ་རྩིས་སྐབས་ལ་སྡོམ་རྩིས་སྦྱང་བའི་སྐབས་ལ་ཡ་ང་ཚོས་དང་པོ་དེ་ལ་ཡ་གྲངས་གནས་ལྔ་ཅན་དང་གྲངས་གནས་བཞི་ཅན་གྱི་སྡོམ་རྩིས། གྲངས་གནས་ལྔ་ཅན་གྱི་སྡོམ་རྩིས་སྦྱང་གི་རེད་ད། དེ་སྦྱང་བའི་སྐབས་ལ་ཡ་གནས་འབྲེལ་ཡོད་པའི་སྡོམ་རྩིས་དང་གནས་མི་འབྲེལ་བའི་སྡོམ་རྩིས་གཉིས་ཆ་སྦྱང་གི་རེད། དེ་ནས་ང་ཚོས་ག་རེ་སྦྱང་གི་རེད། ཡིག་ཐོག་དྲི་བ་ལ་ལན་འདེབས་བྱེད་སྟངས་འདི་གས་སྦྱང་གི་རེད། ད་ཤོག་ངོས་དེ་ལ་གཟིགས་དང་། དཔེ་དང་པོ་དེ་ལ་ཡ་བསྡོམས་ནས་བརྩི་བ་བྲིས་འདུག་ཨ། དེ་ཚན་པ་གཉིས་བསྡོམས་བཞག་ཚན་པ་དང་པོ་ནང་ལ་ཡ་སྐར་མ་ལྔ་ཞིག་འདུག་ཚན་པ་གཉིས་པ་དེ་སྐར་མ་བཞི་ཞིག་འདུག་ལྔའི་ཁར་བཞི་བསྡོམས་པ་ཡིན་ན། ཚན་པ་གསུམ་པ་ནང་སྐར་མ་ཚན་པ་གསུམ་པ་ནང་ལ་སྐར་མ་ག་ཚོད་འདུག་གྲངས་ཀ་བརྒྱབ་དང་དེ་ལ་དགུ་བྲིས་འདུག་ཨ། བྱས་ཙང་ལྔ་ཡི་ཁར་བཞི་བསྡོམས་པ་ཡིན་ན། བསྡོམས་ཐོབ་ལ་དགུ་རག་བྲིས་འདུག་ཨ། ད་གཉིས་པ་དེ་གཟིགས་དང་། བསྣན་ནས་བརྩི་བ་བྲིས་འདུག་ཨ། ཁྱེད་རང་གི་ཡིག་ཕྲེང་། ཚོན་ཁྲ་དམར་པོའི་ནང་ཡིག་ཕྲེང་ཞིག་བྲིས་འདུག་འདི་གས་མར་ཀློག་གི་ཡིན་ད། བཀྲ་ཤིས་ཀྱི་མེ་ཏོག་དྲུག་སྟེང་དོན་གྲུབ་ཀྱི་མེ་ཏོག་བཞི་བསྣན་པས། ད་ལྟ་བཀྲ་ཤིས་ལ་མེ་ཏོག་ག་ཚོད་འདུག་གམ། བྱས་ན་བཀྲ་ཤིས་ཀྱི་ལག་པའི་ནང་མེ་ཏོག་ག་ཚོད་འདུག་གྲངས་ཀ་བརྒྱབ་དང་། དྲུག་ཁར་བཞི་བསྣན་ན་ག་ཚོད་ཆགས་ཀྱི་འདུག་10་ཆགས་ཀྱི་འདུག་ཨ། འོ་འདུག་ཁྱེད་རང་གིས་བསྡོམས་ནས་བརྩི་བ་དང་བསྣན་ནས་བརྩི་བའི་གི་དོན་དག་དེ་འདུག་ཁ་གསལ་བོ་བྱས་ནས་ཤེས་པ་བྱེད་ཨ། ད་ང་ཚོས་གཉིས་ཚེག་གཅིག་ལ་ཡ་གཟིགས་དང་། དེ་ག་བྲིས་འདུག་གནས་མི་འབྲེལ་བའི་སྡོམ་རྩིས་བྲིས་འདུག་ཨ། ཨ་ནི་ཁྱེད་རང་གིས་མ་གིའི་ཤོག་གུའི་སྒང་དེ་ལ་ཡ། གྲངས་གནས་ག་ཚོད་བྲིས་འདུག་གཟིགས་དང་། གྲངས་གནས་གཅིག་གཉིས་གསུམ་བཞི་ལྔ། གྲངས་གནས་ལྔ་ཅན་སྒང་ལ་ཡ་གྲངས་གནས་ལྔ་ཅན་བསྡོམས་དགོས་ཀྱི་འདུག་བྱས་ཙང་དང་པོ་ང་ཚོ་ག་པར་བསྡོམས་འདུག་གཅིག་གནས་བསྡོམས་པ་བྲིས་འདུག་བ། གཅིག་གནས་ལ་ཡ་གྲངས་གཉིས་བསྡོམས་བཞག་དེ་གཟིགས་དང་། གཅིག་གནས་ལ་གཅིག་གནས་ཀྱི་བདུན་དང་གཅིག་གནས་ཀྱི་གཅིག་གཉིས་བསྡོམས་བཞག་བསྡོམས་ཐོབ་ག་ཚོད་རག་གི་རེད། བརྒྱད་རག་གི་རེད་བ། ད་གོམ་པ་གཉིས་པ་དེ་གཟིགས་དང་། ཁྱེད་རང་གིས་10་གནས་བསྡོམས་པ་བྲིས་འདུག་བ། དེ་10་གནས་ལ་ཡ་གྲངས་ག་རེ་ག་རེ་བྲིས་འདུག་གྲངས་གསུམ་དང་གྲངས་བཞི་བྲིས་འདུག་བ། ཨ་ནི་10་གནས་གྲངས་གསུམ་དང་10་གནས་གྲངས་བཞི་བསྡོམས་པ་ཡིན་ན་བསྡོམས་ཐོབ་ག་ཚོད་རག་གི་རེད། བདུན་རག་གི་རེད་བ། བྱས་ཙང་78་རག་སོང་། ད་གོམ་པ་གསུམ་པ་དེ་གཟིགས་དང་། བརྒྱ་གནས་བསྡོམས་པ་བྲིས་འདུག་བ། ད་བརྒྱ་གནས་ལ་ཡ། དྲུག་ཅིག་འདུག་གསུམ་ཅིག་འདུག་དྲུག་ཁ་ལ་ཡ་གསུམ་བསྡོམས་པ་ཡིན་ན་བསྡོམས་ཐོབ་ལ་དགུ་རག་གི་རེད་བ། འདིའི་རྗེས་ད་གོམ་པ་བཞི་པ་དེ་གཟིགས་དང་། ད་ག་རེ་བསྡོམས་དགོས་འདུག་སྟོང་གནས་བསྡོམས་པ་བྲིས་འདུག་བ། ད་སྟོང་གནས་ལ་ཡ་གྲངས་ག་རེ་ག་རེ་སྤྲད་འདུག་གྲངས་བདུན་བྱས། འོ་དེ་གྲངས་གཅིག་སྤྲད་འདུག་བ། བདུན་ཁར་གཅིག་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བརྒྱད་ཆགས་ཀྱི་རེད་བ། ད་འདིའི་རྗེས་ལ་ཡ་ཁྲི་གནས་བསྡོམས་པ། གཅིག་བཅུ་བརྒྱ་སྟོང་ཁྲི་ལྔ་དེ་ཁྲི་གནས་ལ་འདུག་བ། བྱས་ཙང་། འོ་དེ་གཟིགས་དང་། ཁྲི་གནས་ལ་གྲངས་བཞི་འདུག་ལྔ་ཡི་ཁར་བཞི་བསྡོམས་པ་ཡིན་ན་བསྡོམས་ཐོབ་ག་རེ་རག་གི་རེད། དགུ་རག་གི་རེད་བ། བྱས་ཙང་། བསྡོམས་རྩིས་བརྒྱབ་པའི་སྐབས་ལ་ཡ་དང་པོ་གཅིག་གནས། 10་གནས། བརྒྱ་གནས། སྟོང་གནས། ཁྲི་གནས། བང་རིམ་བྱས་ནས་བསྡོམས་དགོས་ཀྱི་ཡོད་རེད། མཐའ་མ་ཁྱེད་རང་ལ་ཡ། གྲངས་འདི་གཉིས་གཉིས་བསྡོམས་པའི་བསྡོམས་ཐོབ་ལ་ག་ཚོད་རག་འདུག 98978། ད་ངས་ཁྱེད་རང་ལ་ཡ་རྩིས་དཔེ་ཁ་ཤས་ཤིག་སྟོན་གྱི་ཡིན། དེ་དོ་སྣང་ཡག་པོ་གནང་ཤོག་ཨ། ད་དེ་ལ་ཡ། དྲི་བ་དང་པོ་དེ་ལ་ཡ་730་ཁ་ལ་ཡ་207་ཞིག་བསྡོམས་དགོས་ཀྱི་འདུག་ཨ། དེ་གཟིགས་ཨ། 730་ཟེར་དུས་ག་ནས་ང་ཚོ་ལ་ཡ་དང་པོ་700་དགོས་རེད་བ། 100། 200། 300། 400། 500། 600། 700། ད་འདི་གི་བརྒྱ་བརྒྱ་བརྒྱ་ཅན་དང་700་བྱས། དེ་ལ་30་ཐམ་པ་འདི་10་ཅན་རེད་བ། 10། 20། 30། བྱེད་དུས་730་འདི་རེད། གཅིག་ཅན་མེད་ཙང་སྟོང་པ་བཞག 730། ད་730་ཁ་ལ་ཡ་ག་ཚོད་བསྡོམས་དགོས་འདུག 207་བསྡོམས་དགོས་འདུག་བ། བྱས་ཙང་བརྒྱ་ཅན་གཉིས་ཀྱིས་200་བྱས། བརྒྱ་ཅན་གཉིས་ཀྱིས་200་བྱས། ཨ་ནི་207་ལབ་པའི་སྐབས་ལ། 207་དེ། 207། 207་ལབ་པའི་སྐབས་ལ་ཡ་བརྒྱ་ཅན་གཉིས་རག་སོང་ཨ། 10་ཅན་མེད་ཙང་སྟོང་པ་བཞག་ད་གཅིག་ཅན་ལ་བདུན་འདུག་ཨ། ང་ཚོས་གཅིག་ཅན་བདུན་སྤུངས། གཅིག་ཅན་བདུན་སྤུངས་སོང་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ད་འདི་བསྡོམས་པ་ཡིན་ན་ག་འདྲ་སེ་བསྡོམས་གས། དང་པོ་ང་ཚོས་གཅིག་ཅན་བཞག་ཨ་ནི། གཅིག་བྱས་ན་དེ་ཀླད་ཀོར་ཡིན་ཙང་དེ་གཉིས་ཀླད་ཀོར་དང་བདུན་མཉམ་དུ་སྡོམ་དགོས་རེད་བ། སྡོམ་ཐུབ་བདུན་རང་བྱས། དེ་ནས་དེར་10་ཅན་མི་འདུག 10་ཅན་དང་10་ཅན་མཉམ་དུ་བསྒྲིལ་བ་ཡིན་ན་ཀླད་ཀོར་དང་30་བསྒྲིལ་ན་30་རང་ཆགས་ཀྱི་རེད་བ། ད་100་ཅན་དང་100་ཅན་བསྒྲིལ། 100་ཅན་དེ་གཅིག་བདུན་ཡོད་བ། བདུན་སྐོར་ལ་ཡ། 100་ཅན་བརྒྱད། 100་ཅན་དགུ་ཟེར་དུས་ག་ནས་900་ཆགས་སོང་བ། ཁྱོན་བསྡོམས་ཁྱེད་རང་ལ་བསྡོམས་ཐོབ་937། བསྡོམས་ཐོབ་ག་ཚོད་རག་སོང་། 937། གྲངས་ཀའི་ནང་འདུག་བྲིས་རོ། ཁྱེད་ཁྲིད་ཆས་སྒང་ལ་གཟིགས་དང་། 937་ཏག་ཏག་རག་སོང་ཨ། དེ་རྩིས་དཔེ་དེ་ལ་གཟིགས་ཨ། ང་ཚོ་བསྡོམས་པའི་སྐབས་ལ་དང་པོ། གཅིག་གནས་དང་གཅིག་གནས། གཅིག་ཅན་གཉིས་བསྡོམས། དེའི་རྗེས་ལ་ཡ་བརྒྱ་གནས། བཅུ་གནས་དང་བཅུ་གནས། 10་ཅན་གཉིས་བསྡོམས། དེའི་རྗེས་ལ་ཡ་བརྒྱ་ཅན་དང་བརྒྱ་ཅན་བསྡོམས་ཀྱི་ཡིན་ད། བང་རིམ་འདུག་སེ་འགྲོ་གི་རེད། ད་གཟིགས་ཨ། གཅིག་གནས་ལ་ཀླད་ཀོར་འདུག་དེ་ལ་ཡ་བདུན་འདུག་བྱེད་དུས་ཀླད་ཀོར་སྒང་ལ་བདུན་བསྡོམས་པ་ཡིན་ན་བདུན་རང་འཇགས་རེད་བ། དེ་ནས་བཅུ་གནས་ལ་གཟིགས་ཨ། བཅུ་གནས་དེ་གསུམ་འདུག་དེ་ཀླད་ཀོར་རེད་ཤག་བྱས་ཙང་ཀླད་ཀོར་གསུམ་སྒང་ལ་ཡ་ཀླད་ཀོར་བསྡོམས་པ་ཡིན་ན་ག་ཚོད་རེད། གསུམ་རང་འཇགས་རེད་བ། ད་བརྒྱ་གནས་ལ་གཟིགས་དང་། དེ་ལ་ཡ། བརྒྱ་གནས་ལ་བདུན་འདུག་བ། དེ་བརྒྱ་གནས་ལ་གཉིས་འདུག་བ། བྱས་ཙང་བདུན་ཁར་གཉིས་བསྡོམས་པ་ཡིན་ན་ག་ཚོད་རེད། དགུ། བྱས་ཙང་གྲངས་འདི་གཉིས་བསྡོམས་པའི་གི་བསྡོམས་ཐོབ་ག་ཚོད་སླེབས་སོང་། 937། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་གྲངས་གནས་བཞི་ཅན་རེད་དོ། གཅིག་བཅུ་བརྒྱ་སྟོང་། གཅིག་བཅུ་བརྒྱ་སྟོང་། གྲངས་གནས་བཞི་ཅན་གཉིས་བསྡོམས་པའི་སྐབས་ལ། དང་པོ་ང་ཚོ་ག་ནས་བསྡོམས་ཀྱི་རེད། གཅིག་གནས་དང་གཅིག་གནས་བསྡོམས་ཀྱི་ཡིན་ད། གཅིག་གནས་དང་གཅིག་གནས་བསྡོམས་པའི་སྒང་ལ་བདུན་ཁར་གཅིག་བསྡོམས། གྲངས་ཀ་མང་བ་དེར་ཉུང་བ་ལམ་སང་བསྡོམས་ཨ། བདུན་ཁར་གཅིག་བསྡོམས་ན་ག་ཚོད་རེད། བརྒྱད་རེད་བ། ད་དེ་ནས་བཅུ་གནས་ལ་གཟིགས་དང་། དེ་ཀླད་ཀོར་འདུག་ཨ། དེ་དགུ་འདུག་ཨ། ཀླད་ཀོར་ཁར་དགུ་བསྡོམས་པ་ཡིན་ན། དགུ་རང་འཇགས་རག་རེད་བ། ད་དེར་གཟིགས་དང་། བརྒྱ་གནས་ལ། བརྒྱ་གནས་དེ་གསུམ་འདུག་བརྒྱ་གནས་དེ་དྲུག་འདུག་བྱས་ན། བསྡོམས་ཐོབ་ག་ཚོད་རག་གི་རེད། གསུམ་ཁ་ལ་ཡ་དྲུག་བསྡོམས་པ་ཡིན་ན། དགུ་རེད་བ། ད་དེའི་རྗེས་ལ་ཡ་སྟོང་གནས་ལ་གཟིགས་ཨ། སྟོང་གནས་དེ་ག་ཚོད་འདུག་བརྒྱད་འདུག་ཨ། དེ་སྟོང་གནས་ལ་ཡ་གཅིག་འདུག་བརྒྱད་ཁར་གཅིག་བསྡོམས་ག་ཚོད་རེད། དགུ། ང་ཚོ་ལ་ཡ་བསྡོམས་ཐོབ་ག་ཚོད་རག་སོང་། 9998། གྲངས་འདི་གཉིས་བསྡོམས་པའི་བསྡོམས་ཐོབ་ལ། 9998། ད་དང་པོ་ང་ཚོས་གཅིག་གནས་བསྡོམས་ཀྱི་ཡིན་ད། གཅིག་གནས་ལ་གྲངས་མི་འདྲ་བ་གཅིག་གཉིས་དྲུག་འདུག་ཨ། དེ་གས་གཅིག་བསྡོམས་དང་དྲུག་ཁ་ལ་ཡ་གཉིས་བསྡོམས་ན། བརྒྱད་རེད་བ། བརྒྱད་ཁ་ལ་ཡ་གཅིག་བསྡོམས་ན་ཨ་ནི་ག་ཚོད་རེད། དགུ་རེད་བ། གཅིག་ཅན་དགུ་ཅིག་རག་སོང་ཨ། ད། གཅིག་གནས་བསྡོམས་ཚར་བའི་རྗེས་ལ་ང་ཚོ་ག་རེ་བསྡོམས་ཀྱི་རེད། བཅུ་གནས་བསྡོམས་ཀྱི་རེད་ད། བཅུ་གནས། བཅུ་གནས་ལ་གཉིས། བཅུ་གནས་ལ་བཞི། བཅུ་གནས་ལ་གཅིག་འདུག་ཨ། ད་འདི་གས་ཅིག་བསྡོམས་དུས་ག་ཚོད་ཆགས་འདུག་གཟིགས་ཨ། གཉིས་ཁར་བཞི་བསྡོམས་ན། ཡང་ན་བཞི་ཁར་གཉིས་བསྡོམས་ན། དྲུག་རེད་བ། དྲུག་ཁར་གཅིག་བསྡོམས་པ་ཡིན་ན། བདུན། དེ་ན་བཅུ་གནས་ལ་བདུན་རག་སོང་ཨ། ད་གཅིག་གནས་བསྡོམས་ཚར་ཡིན། བཅུ་གནས་བསྡོམས་ཚར་ན་ཨ་ནི་གཞུག་ལ་ཁྱེད་རང་གིས་བརྒྱ་གནས་བསྡོམས་ཀྱི་རེད། བརྒྱ་གནས་ལ་གཅིག་བརྒྱ་གནས་ལ་གསུམ། བརྒྱ་གནས་ལ་ལྔ་འདུག་ཨ། ལྔ་ཡི་ཁར་གསུམ་བསྡོམས་ན་ག་ཚོད་རེད། བརྒྱད་རེད་བ། བརྒྱད་ཁར་གཅིག་བསྡོམས་ན་ག་ཚོད་རེད། དགུ་རེད་བ། མཐའ་མ་979་དེ་ཁྱེད་རང་གིས་གྲངས་མི་འདྲ་བ་གསུམ་བསྡོམས་པའི་བསྡོམས་ཐོབ་རེད། ད་དེ་ངས་ཚོན་མི་འདྲ་བ་བྲིས་འདུག་ཨ། འདི། གཅིག་གནས་བསྡོམས་པ། འདི། བཅུ་གནས་བསྡོམས་པ། འདི། བརྒྱ་གནས་བསྡོམས་པ། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་དེ་ལ་ཡ། ཡིག་ཐོག་དྲི་བ། དེ་རྩིས་དཔེ་ཞིག་སྤྲད་འདུག་ཨ། དེ་ང་ཚོ་དོ་སྣང་ཡག་པོ་ཞིག་སྤྲད། དྲི་བ་འདི་ཀློག་ཨ་ནི་ལན་འདེབས་བྱེད་སྟངས་འདི་ལ་ཡ་དོ་སྣང་ཡག་པོ་ཞིག་གནང་ཨ། ལན་འདེབས་བྱེད་སྟངས་ག་འདྲས་གནང་སྟེ་བྲིས་འདུག་གཟིགས་ཨ། རྩིས་དཔེ། སློབ་གྲྭའི་རྩེད་རིགས་སྡེ་ཚན་ལ་རྐང་རྩེད་སྤོ་ལོ་13་དང་སིལ་སྤོ་12་ཡོད་པས། རྩེད་རིགས་དགེ་རྒན་དོན་གྲུབ་ལགས་ཀྱིས་དྲ་སྤོལ་བཞི་ཉོས་ན། རྩེད་རིགས་སྡེ་ཚན་ལ་ཁྱོན་བསྡོམས་སྤོ་ལོ་ག་ཚོད་ཡོད་དམ། ད་ཁྱེད་རང་གིས་ལན་བྲིས་སྟངས་དེ་གཟིགས་དང་། ལན་ལ་ཡ་དང་པོ་ག་བྲིས་འདུག་རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ་དྲི་བའི་ནང་ལ་ཡ་13་བྲིས་འདུག་ཨ་ནི་13་དེ་བཤུས། དེ་ནས་སིལ་སྤོལ་བྲིས། སིལ་སྤོལ་དེ་གྲངས་ག་ཚོད་རེད་འདུག 12་རེད་འདུག་ཨ། 12་དེ་མར་བཤུས། དེ་རྗེས་ལ་ཡ་དྲ་སྤོལ་ག་ཚོད་རེད་འདུག་དྲ་སྤོལ་བཞི་རེད་འདུག་ཨ། བྱས་ཙང་། སྤོ་ལོ་གི་ཁ་གྲངས་དེ་གའི་ཆ་ཚང་ལོ། ཁ་ཐུག་མར་བཤུས། དེ་ནས་ཁྱེད་རང་གིས་སྡོམ་རྩིས་བརྒྱབ་དང་། སྡོམ་རྩིས་བརྒྱབ་པའི་སྐབས་ལ་ཡ། གཅིག་གནས་ལ་ཡ་གང་ཡོད་པ་དང་པོ་སྔོན་ལ་སྡོམ་གྱི་རེད་བ། དེའི་རྗེས་ལ་ཡ་བཅུ་གནས་ལ་གང་ཡོད་པ་སྡོམ། ད་སྡོམ་ཐོབ་རག་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ལན་འདུག་སེ་སྐྱོན་དགོས་རེད། དེར་བརྟེན་ རྩེད་རིགས་སྡེ་ཚན་ལ་ཁྱོན་བསྡོམས་སྤོ་ལོ་29་ཡོད། དེ་དཔེ་མཚོན་སྟོན་པ་ནང་བཞིན་ཁྱེད་རང་གིས་ཡིག་ཐོག་དྲི་བའི་ལན་འདེབས་འདི་འདྲ་གནང་དགོས་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། ད་བསྡོམས་རྩིས་གནས་འབྲི་བའི་བསྡོམས་རྩིས་དེ་ལ་ཡང་ང་ཚོ་དོ་སྣང་ཅིག་བྱེད་ཀྱི་ཡིན་ད། དེ་བང་རིམ་བྱས་ནས་བསྡོམས་དུས་ཁྱེད་རང་ཚོ་དོ་སྣང་ཡག་པོ་གནང་ཨ། དང་པོ་ང་ཚོ་ག་རེ་བསྡོམས་ཀྱི་རེད། གཅིག་གནས། གཅིག་གནས། གཅིག་གནས་བསྡོམས་ཀྱི་རེད་བ། གཅིག་གནས་བསྡོམས་པའི་སྐབས་ལ་དེ་ལ་ཡང་གསུམ་འདུག་དེ་ལ་བརྒྱད་འདུག་བརྒྱད་ཁར་གསུམ་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བརྒྱད་དགུ་10་11་ཆགས་ཀྱི་རེད་བ། 11། 11་ཡིན་པའི་སྐབས་ལ་ང་ཚོ་གཅིག་ཅན་འདི་དེ་ལ་བྲིས་དང་། 10་ཅན་དེ་ག་པར་སྐྱེལ་དགོས་རེད། དེ་10་གནས་ལ་ཕར་འབྲི་དགོས་རེད། 10་ཅན་གཅིག་འདུག་ཨ། 10་ཅན་གཅིག་དེ་10་གནས་ལ་ཕར་བྲིས། ད་ང་ཚོ་10་གནས་ལ་གྲངས་ག་ཚོད་ཡོད་པ་དེ་སྡོམ་གྱི་ཡིན་ད། 10་གནས་ལ་ག་ཚོད་འདུག་དེ་ལ་ཡ་བདུན་འདུག་དེ་ལ་ལྔ་འདུག་བདུན་ཁར་ལྔ་བསྡོམས་པ་ཡིན་ན་ག་ཚོད་རེད། བདུན་ནས་བརྒྱད་དགུ་10་11་12། 12་རག་གི་རེད་བ། 12་ཁར་གཅིག་བསྡོམས་ན། 13། ད་ང་ཚོ་ལ་ཡ། 10་གནས་བསྡོམས་པའི་སྐབས་ལ་ཡ་ང་ཚོ་13་བྱུང་། 13་ནས་གསུམ་དེ་དེར་བྲིས། 10་ཅན་གཅིག་དེ་ག་པར་འབྲི་དགོས་རེད། བརྒྱ་གནས་ལ་ཡར་འབྲི་དགོས་རེད། ད་ང་ཚོ་10་གནས་བསྡོམས་ཚར་བའི་རྗེས་ལ་ཡ་ཨ་ནི་བརྒྱ་གནས་བསྡོམས། ད་བརྒྱ་གནས་ལ་གཟིགས་ཨ། དེ་བརྒྱ་གནས་སྟོང་པ་རེད་འདུག་ཨ། ཀླད་ཀོར་བྲིས་ཤག་དེ་ལ་ཡ་བརྒྱ་ཅན་ལྔ་འདུག་ཨ། ལྔ་ཡི་ཁ་ལ་ཡ་གཅིག་བསྡོམས་ན་ཨ་ནི་ག་ཚོད་རེད། དྲུག་རེད་བ། དྲུག་དེ་ཨང་ཀི་དྲུག་རག་ཙང་ང་ཚོ་དེ་ལ་ཡ་འབྲི་དགོས་ཡ་གི་ཨང་ཀི་མི་འདུག་བྱས་ཙང་། སྟོང་གནས་ལ་ག་རེ་འདུག་སྟོང་གནས་ལ་གཅིག་འདུག་བ། གཅིག་ད་ག་རང་མར་བྲིས་ན་ག་དེ་ལ་ཨང་ཀི་མི་འདུག་ཨ་ནི་ད་ག་རང་ཨང་ཀི་མར་ཕབ་ན། ཁྱེད་རང་བསྡོམས་ཐོབ་ག་ཚོད་རག་སོང་། 1631་རག་སོང་ཨ། ད་དཔེ་གཉིས་པ་དེ་གཅིག་གཟིགས་ཨ། ད་དཔེ་གཉིས་པ་དེ་དང་པོ་ང་ཚོ་གཅིག་གནས་སྡོམ་གྱི་ཡིན་ད། གཅིག་གནས་དགུའི་གཅིག་ཅན་དགུའི་ཁར་གཅིག་ཅན་ལྔ་བསྡོམས། ག་ཚོད་རེད། ཁྱེད་རང་ལ་ཡ་བསྡོམས་ཐོབ། 14་རག་སོང་ཨ། 14་ཡིན་པའི་སྐབས་ལ། བཞི་དེ། དེ་བྲིས། དེ་བྲིས། ཨ་ནི། དེ་གཅིག་འདུག་ཨ། 10་ཅན་གཅིག་འདུག་ཨ། 10་ཅན་གཅིག་དེ་10་གནས་ལ་ཡར་བྲིས། ད་ང་ཚོ་10་གནས་ལ་གྲངས་ཀ་ཡོད་པ་ག་ཚོད་ཡོད་པ་ཚང་མ་སྡོམ་གྱི་ཡིན་ད། དེ་ཀླད་ཀོར་རེད་ཤག་དེ་ཀླད་ཀོར་རེད་ཤག་ཀླད་ཀོར་རང་རེད་བ། འདི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ང་ཚོ་10་གནས་ལ་གྲངས་ག་ཚོད་རག་སོང་། གཅིག་རག་སོང་། ད་དེ་ནས་བརྒྱ་གནས་བསྡོམས། བརྒྱ་གནས་བཞི་འདུག་བརྒྱ་གནས་ལ་དེ་བཞི་འདུག་དེ་ལ་ཡ་བདུན་འདུག་བརྒྱ་ཅན་བདུན་ཁར་བརྒྱ་ཅན་བཞི་བསྡོམས་དང་ག་ཚོད་རེད། བདུན་ནས་བརྒྱད་དགུ་10་11། 11་རག་སོང་ཨ། བྱས་ཙང་། 11་ཟེར་དུས་ནས་འདུག་བྲིས་རེད་བ། དེ་གཅིག་དེ་དེ་བྲིས་ད། དེ་གྲངས་གཅིག་དེ་ཡར་བྲིས་ད། སྟོང་གནས་ལ་ཡར་བྲིས་སོང་ཨ། ད་ང་ཚོས་དེ་ལ་ཡ་སྟོང་གནས་ལ་དང་པོ་ལ་ག་ཚོད་འདུག་གཉིས་འདུག་དེའི་ཁ་ལ་ཡ་དེ་གཅིག་དེ་བསྡོམས་པ་ཡིན་ན། གསུམ་ཆགས་ཀྱི་རེད་བ། དེ་ལ་གྲངས་མེད་ཙང་གསུམ་དེ་མར་བྲིས་ན། སྟོང་གནས་ལ་གསུམ་རག་སོང་ཨ། ད་བསྡོམས་ཐོབ་ག་ཚོད་བྱུང་སོང་། 3714། ད་ང་ཚོས་གྲངས་གནས་ལྔ་ཅན་དང་གྲངས་གནས་བཞི་ཅན་ཅིག་སྡོམ་གྱི་ཡིན་ད། གྲངས་ཆེན་པོ་སྡོམ་པའི་སྐབས་ལ་ཡ་གཟབ་གཟབ་ཅིག་གནང་ཨ། ད་ཐོག་མར་དེ་ལ་ག་རེ་བྱས་རེད། ང་ཚོས་གཅིག་གནས་གཅིག་གནས་སྡོམ། གཅིག་གནས་ལ་ཡ་དེ་ལ་དགུ་འདུག་དེ་ལ་ཡ་བརྒྱད་འདུག་དགུའི་ཁར་བརྒྱད་བསྡོམས་པ་ཡིན་ན། ག་ཚོད་སླེབས་ཀྱི་རེད། སྡོམ་རྩིས་རྒྱག་ཨ། བརྒྱད་གཉིས་16། 17་ཆགས་ཀྱི་རེད་བ། 17་ཡིན་པའི་སྐབས་ལ་གྲངས་17་འདུག་ཟེར་བ། 17་ཡིན་དུས་བདུན་ནི་དེར་བྲིས། གཅིག་འདི་10་གནས་ལ་ཡར་བྲིས། བ། 10་ཅན་གཅིག་འདི་ཡར་བྲིས་སོང་ཨ། ད་ང་ཚོས་10་གནས་བསྡོམས་ཨ། 10་གནས་བསྡོམས་པའི་སྐབས་ལ་ཡ་10་ཅན་བརྒྱད་ཁར་10་ཅན་ལྔ་བསྡོམས་ཨ། བརྒྱད་ཁར་ལྔ་བསྡོམས་ན་ག་ཚོད་ཆགས་ཀྱི་རེད། བརྒྱད་ཁར་གཉིས་བསྡོམས་ན་10་ཆགས་ཀྱི་རེད་བ། དེ་ནས་གསུམ་ལྷག་སོང་ཨ། 13་ཆགས་ཀྱི་འདུག་ཨ། 13། 13་ག་ལ་དེ་གཅིག་འདུག་ཨ། ད་ཅི་བྲིས་བཞག་པའི་གཅིག་དེ་འདུག་ཨ། དེ་བསྡོམས་ན་ཨ་ནི་13་ག་ཚོད་ཆགས་སོང་། 14་ཆགས་སོང་ཨ། 14་བྲིས་པའི་སྐབས་ལ་ཡ། གཅིག་འདི་དེ་བྲིས། དེ་གཅིག་འདུག་ཨ། དེ་ཡར་བྲིས་ནས། བརྒྱ་གནས་ལ་ཡར་བྲིས་སོང་ཨ། ད་ང་ཚོ་བརྒྱ་གནས་སྡོམ་གྱི་ཡིན་ད། བརྒྱ་གནས་སྡོམ་པའི་སྐབས་ལ་ཡ་བརྒྱ་གནས་དེ་ཀླད་ཀོར་འདུག་བརྒྱ་གནས་དེ་ལ་ཡ་ལྔ་འདུག་ ལྔའི་ཁར་ཀླད་ཀོར་བསྡོམས་ན་ལྔ་རང་རེད་བ། དེའི་ཁ་ལ་ཡ་དེ་གཅིག་དེ་བསྡོམས་པ་ཡིན་ན་ག་ཚོད་ཆགས་སོང་། དྲུག་ཆགས་སོང་ཨ། ད་ང་ཚོས་སྟོང་གནས་ལ་ཡ་གྲངས་ག་ཚོད་འདུག་དེ་བསྡོམས་ཀྱི་ཡིན་ད། སྟོང་གནས་བསྡོམས་ཨ། སྟོང་གནས་བསྡོམས་པའི་སྐབས་ལ་དེ་ཀླད་ཀོར་འདུག་དེ་གཅིག་འདུག་ཀླད་ཀོར་ཁ་གཅིག་བསྡོམས་ན། གཅིག་རང་རེད་བ། དེ་ལ་ཡ་གས་བྲིས་མི་འདུག་ཨ། རང་འཇགས་མར་བཤུས་ན། དེ་ནས། འཕྲི་གནས་ལ་ཡ་གཟིགས་དང་། འཕྲི་གནས་ལ་གྲངས་གཅིག་འདུག་དེ་ཨང་ཀི་མི་འདུག་གྲངས་གཅིག་དེ་མར་ཕབ་ཀྱི་རེད་བ། མཐའ་མ་བསྡོམས་ཐོབ། 11647། བསྡོམས་ཐོབ། འདི་བསྡོམས་ཐོབ་རེད། རྩིས་དཔེ་ལྷག་མ་དེ་ཚོ་དེ་ནང་བཞིན་རེད་ད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ང་ཚོ་ཡིག་ཐོག་བྲིས་པའི་གི་རྩིས་དཔེ་ཀློག་གིན་ད་དེ་རྩིས་དཔེ་གཉིས་སྤྲད་འདུག་ཨ། ཨ་ལས་དྲི་བ་མང་ཀློག་ཨ་ལས་ལན་འདེབས་བྱེད་སྟངས་ག་འདྲས་འདུག་དོ་སྣང་ཡག་པོ་གནང་ད། དྲི་བ་དང་པོ། ཉིན་མོའི་སློབ་གྲྭའི་འགྲུལ་འཁོར་ནང་སློབ་ཕྲུག་བུ་25དང་། བུ་མོ་15ཡོད་ན་འགྲུལ་འཁོར་ནང་ཁྱོན་བསྡོམས་སློབ་ཕྲུག་ག་ཚོད་ཡོད་དམ། དྲི་བ་ཞིག་སྤྲད་འདུག་ཨ། ད་དེའི་ལན་བྲིས་སྟངས་དེ་གཟིགས་དང་། འགྲུལ་འཁོར་ནང་སློབ་ཕྲུག་བུ་25། དེ་འོག་དེ་གཟིགས་དང་བུ་མོ་15། བུའི་ཁ་གྲངས་བུ་མོའི་ཁ་གྲངས་ཁ་ཐུག་མར་བྲིས། དེའི་རྗེས་ལ་ཡ་ནི་ཁྱེད་རང་གིས་སྡོམ་རྩིས་རྒྱག་གི་རེད་བ། སྡོམ་རྩིས་རྒྱག་སྟངས་དེ་དེ་ཟུར་དེ་ཡ་རྩིས་དཔེ་ཞིག་སྟོན་ཤག་ལྔ་ཡི་འོག་ལ་ལྔ་ལྔ་ཏག་ཏག་བྲིས། གཉིས་འོག་དེ་ལ་ཡ་གཅིག་ཏག་ཏག་བྲིས། ཨ་ནི་གཅིག་ནས་སྡོམ་བཅུ་ནས་སྡོམ་བྱས་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་སྡོམ་རྩིས་བརྒྱབ། བསྡོམས་ཐོབ་ཚད་ནི་མཐའ་མ་དེ་ལ་ཡ། འགྲུལ་འཁོར་ནང་ཁྱོན་བསྡོམས་སློབ་ཕྲུག་25འི་ཁར་15བསྡོམས་པ་ཡིན་ན་40རེད་ཤག་ཟེར་བྲིས་པ་རེད། དེར་བརྟེན་འགྲུལ་འཁོར་ནང་སློབ་ཕྲུག་40ཐམ་པ་ཡོད། རྩིས་དཔེ་གཉིས་པ། དོན་གྲུབ་ཤིང་ཏོག་ཚོང་ཁང་ལ་ངང་ལག་355དང་ཆུ་གོ་གུན་237ཉོས་ན། ཁྱོན་བསྡོམས་ཤིང་ཏོག་ག་ཚོད་ཉོས་དམ། ད་དྲི་བ་བྱས། ད་ལན་བྲིས་སྟངས་དེ་གཟིགས་ཨ། དོན་གྲུབ་ཤིང་ཏོག་ཚོང་ཁང་ལ་ངང་ལག་355། ཆུ་གོ་གུན་237། ད་ཁྱོན་བསྡོམས་ཤིང་ཏོག་ཅི་འདོད་ཁྱེད་རང་སྡོམ་རྩིས་རྒྱག་དགོས་རེད་བ། སྡོམ་རྩིས་རྒྱག་སྟངས་དེ་དེ་ཟུར་ལ་ཡ་རྩིས་དཔེ་ཞིག་སྟོན་ཤག་355འི་འོག་དེ་ཡ་237། གཅིག་གནས་བཅུ་གནས་བརྒྱ་གནས་མ་ནོར་བ་ཅིག་ཁ་ཐུག་བྲིས། ཨ་ནི་བསྡོམས་ཐོབ་འཚོལ། མཐའ་མ་དེ་ལན་ག་འདྲ་ཞིག་རྒྱག་དགོས་རེད། དེར་བརྟེན་ཁྱོན་བསྡོམས་ཤིང་ཏོག་592ཡོད་འདུག་ལན་བྲིས་དགོས་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཉིས་ཚེག་གསུམ་སྡོམ་རྩིས་ཀྱི་ཁྱད་ཆོས། དེ་ཚིགས་བཅད་ཅིག་བྲིས་འདུག་ཨ། དེ་ང་ཚོ་མཉམ་དུ་ཅིག་ཀློག་གི་ཡིན་ད། བསྡོམ་བྱ་དང་ནི་བསྡོམ་བྱའི་གྲངས། ཕན་ཚུན་གནས་ས་བརྗེས་གྱུར་ཀྱང་། བསྡོམས་ཐོབ་ཉིད་ལ་འགྱུར་བ་མེད། གྲངས་ཤིག་ཀླད་ཀོར་དང་བསྡོམས་ན། བསྡོམས་ཐོབ་གྲངས་དེ་རང་འཇགས་ཡིན། ཚིགས་བཅད་སྙན་པོ་ཞིག་བྲིས་འདུག་ཨ། དེ་དང་པོ་དེ་གཟིགས་ཨ། ང་ཚོ་ཚང་མ་མཉམ་དུ་ཀློག་གི་ཡིན་ད། བསྡོམ་བྱ་དང་བསྡོམ་བྱེད་གཉིས་ཕན་ཚུན་གནས་བརྗེས་ཏེ་བསྡོམས་ཀྱང་བསྡོམས་ཐོབ་ལ་ཁྱད་པར་མེད། དཔེ་དེ་གཟིགས་ཨ། དགུའི་ཁར་བདུན་བསྡོམས་ནི་བསྡོམས་ཐོབ་ལ་16རག་འདུག་ཨ། ད་དེ་འོག་དེར་གཟིགས་དང་། བདུན་ཁར་དགུ་བསྡོམས་འདུག་ཨ། དེར་བསྡོམས་ཐོབ་ལ་16རག་འདུག་ཨ། བྱེད་དུས། དགུ་དང་བདུན་གཉིས་གནས་བརྗེ་པོ་རྒྱག་ཀྱང་ཡིན་ནའི་བསྡོམས་ཐོབ་ལ་ཁྱད་པར་ཕྱིན་མི་འདུག་ཨ། ཁྱད་ཆོས་གཅིག་འདི་རེད། ད་གཉིས་པ་དེ་ཀློག་ཡིན་ད། གྲངས་ཀ་གང་རུང་ཞིག་དང་ཀླད་ཀོར་བསྡོམས་ན་བསྡོམས་ཐོབ་ལ་གྲངས་དེ་རང་འཇགས་ཡིན། བརྒྱད་ཁར་ཀླད་ཀོར་བསྡོམས་ན་བསྡོམས་ཐོབ་བརྒྱད་རེད་བ། ད་རྩིས་དཔེ་འོག་དེ་གཟིགས་དང་། ཀླད་ཀོར་ཁར་981བསྡོམས་ནི་བསྡོམས་ཐོབ་ལ་981རང་འཇགས་རེད་བ། བྱས་ཙང་། གྲངས་ཤིག་དང་ཀླད་ཀོར་བསྡོམས་ན་ག་དུས་ཡིན་ནའི་གྲངས་རང་འཇགས་རག་གི་ཡོད་པ་འདི་དེ་རྩིས་དཔེ་ནས་ཡག་པོ་སྟོན་འདུག་བ། འདི་ཐུགས་ལ་བཞག་རོགས་གནང་། ད་རྩིས་དཔེར་གཟིགས་ཨ། རྩིས་དཔེ་དང་པོ་འདི་ལ་ཡ་གཟིགས་དང་། བདུན་ཁར་བཞི་བསྡོམས་འདུག་བ། བསྡོམས་ཐོབ་ལ་11བྱས། གཉིས་པ་དེ་ལ་ག་བྲིས་འདུག་བཞིའི་ཁར་བདུན་བསྡོམས་བཞག་བསྡོམས་ཐོབ་ལ་11། ནི་ཁྱེད་རང་ངོས་ནས་བསྡོམས་ཐོབ་11སླེབས་ཀྱི་འདུག་མི་འདུག་གཟིགས་དང་། གཉིས་པ། དྲི་བ་གཉིས་པ་དེ་ལ་ཡ་15འི་ཁར་དགུ་བསྡོམས་ནི་24། དེ་ནས་དགུའི་ཁར་15བསྡོམས་བཞག་དེ་ལ་24། བསྡོམས་ཐོབ་གཉིས་ཀ་གཅིག་པ་རེད་འདུག་ཨ། ཡིན་ནའི་གྲངས་གཉིས་ཆ་ཕན་ཚུན་བརྗེ་པོ་རྒྱག་འདུག་ཨ། ད་གསུམ་པ་དེ་གཟིགས་དང་། ཕྱི་རྒྱ་10འི་སྒང་ལ་ཀླད་ཀོར་བསྡོམས་བཞག་བསྡོམས་ཐོབ་ཕྱི་རྒྱ་10རང་འཇགས་རེད་བ། དཔེ་མཚོན་གཉིས་པ་དེ་གཟིགས་དང་། ཀླད་ཀོར་ཁར་ཕྱི་རྒྱ་10བསྡོམས་བཞག་བསྡོམས་ཐོབ་ལ་ཕྱི་རྒྱ་10རང་འཇགས་རེད་བ། བྱས་ཙང་། བསྡོམ་བྱ་དང་སྡོམ་བྱེད་ཀྱི་གནས་འགྱུར་བ་བཏང་པ་མ་གཏོགས་བསྡོམས་ཐོབ་དེ་རང་འཇགས་རེད་དོ། ད་རྩིས་དཔེ་མཐའ་མ་དེ་གཟིགས་ཨ། བཞི་པ་དེ། 103 ཁར་བཞི་བསྡོམས་བཞག་ཁྱེད་རང་ལ་བསྡོམས་ཐོབ་ག་རེ་རག་འདུག 207། ད་བསྡོམས་ཚིག་གཉིས་པ་དེ་ལ་ག་རེ་བྲིས་འདུག་བཞིའི་ཁར་203 བསྡོམས་འདུག་བ། བསྡོམས་ཐོབ་ལ་207 རག་གི་རེད་བ། བྱས་ཙང་གནས་བརྗེ་པོ་བརྒྱབ་བཞག་ཡིན་ནའི་བསྡོམས་ཐོབ་གཅིག་པ་སླེབས་བཞག་ དེ་སྡོམ་རྩིས་ཀྱི་ཁྱད་ཆོས་རེད། ཅང་འདི་ཚུར་ལ་བཞག་དེ་སྡོམ་རྩིས་ཁྱད་ཆོས་གང་ག་ཞིག་ཡིན་ད་གཟིགས་ཨ། དེ་ལ་ཡ། འདི་རེ་རེ་གི་10་ཅན་མཚོན་གྱི་ཡོད་བ། 10་ཅན་1། 10་ཅན་2། 10་ཅན་3། ཡང་དེ་ལ་10་ཅན་2། 30་ཟེར་གྱི་རེད་བ། 10་ཅན་2་ལ་ཡ་20་ཟེར་གྱི་རེད་བ། 30་ཁ་ལ་20་བསྡོམས་པ་ཡིན་ན། ཁྱེད་ཚོ་ལ་ཡ་ང་ཚོ་ལ་ཡ་བསྡོམས་ཐོ་ག་རེ་རག་རེད། 30་ཁ་ལ་20་བསྡོམས་པ་ཡིན་ན། 50་ཐམ་པ་རག་གི་འདུག་བ། 50། ཨ་ནི་ད། འདུག་སེ་བྲིས་རོགས། 30་ཁ་ལ་ཡ་20་བསྡོམས་ན་བསྡོམས་ཐོ་50་འདུག་ད་ཡང་ང་ཚོ་གནས་བརྗེ་པོ་རྒྱག་གི་ཡིན་ད། ད་ཅི་སྔོན་ལ་30་བསྡོམས་ཡིན་པ། དང་པོ་དེར་30་བསྡོམས། དེ་ནས་གཉིས་པ་དེ་ལ་ཡ་20་བཞག་ཡིན་པ། ད་ང་གཉིས་འདི་སྤྱི་བཏང་ཀློག་ནི་དང་པོ་20་བཞག་ཡིན་ད། 20། དེ་ནས་30་བཞག་ཡིན་ད། ད་གྲངས་དེ་ག་འདྲ་ཟིག་རེད། གཉིས་བརྗེ་པོ་ལོག་རོགས། དང་པོ་20་བཞག་སོང་ཨ། དེ་ནས་30་བཞག་སོང་ཨ། ཨ་ནི་བསྡོམས་པའི་བསྡོམས་ཐོ་ག་ཚོད་དང་གཟིགས་དང་། 10། 20། 30། 40། 50། བསྡོམས་ཐོ་རང་འཇགས་བསྡད་སོང་ཨ། བྱས་ཙང་འདི་སྡོམ་རྩིས་ཁྱད་ཆོས་གཅིག་རེད། གནས་བརྗེ་པོ་རྒྱག་ཀྱང་བསྡོམས་ཐོ་རང་འཇགས་བསྡད། ད་དཔེ་གཉིས་པ་ཅིག་གཟིགས་ཨ། དེ་50་ཐམ་པ་རེད། 50་ཐམ་པ་ལ་ཡ། 10། 20། 30། 40། 50། བྲིས་ཆས་གང་གིས་བཏོན་པ་ཡིན་ན་50་ཐམ་པ་འདི་རེད་བ། 50་ཐམ་པའི་ཁ་ལ་ཡ། 50་ཐམ་པའི་སྒང་ལ་ཡ། སྟོང་པ་བསྡོམས། ཁེགས་པོ་ཞིག་མི་འདུག་དེ་ལ། སྟོང་པ་བསྡོམས་ཟེར་དུས་ཁྱེད་རང་ཨང་ཀི་ནང་ག་འདྲ་ཞིག་རེད། ཀླད་ཀོར་བྲིས་རེད་བ། ཨ་ནི་བསྡོམས་ཐོབ་ལ་ག་རེ་རག་རེད། དེའི་བསྡོམས་ཐོབ་ལ་ཡ་50་ཐམ་པ་རང་འཇགས་རག་རེད་བ། དེ་50་ཐམ་པ་རང་འཇགས་བསྡད་འདུག་བ་དེ། ད་ཡང་གནས་བརྗེ་པོ་རྒྱག་གིན་ད། འདུག་བརྗེ་པོ་རྒྱག་སོང་ང་། བརྗེ་པོ་རྒྱག་པའི་སྐབས་ལ་ག་རེ་ཟེར་བ་རེད། ཀླད་ཀོར། དེ་ལ་ཁེགས་པོ་ཡོད་མ་རེད། སྟོང་པ་འདུག་ཨ། སྟོང་པའི་ཁ་ལ་ཡ་50་བསྡོམས། སྟོང་པའི་ཁ་ལ་50་བསྡོམས་ན་50་རང་རེད་བ། བྱས་ཙང་བསྡོམས་ཐོབ་ག་རེ་50་རང་རེད། བྱས་ཙང་གནས་བརྗེ་པོ་རྒྱག་ཀྱང་བསྡོམས་ཐོབ་རང་འཇགས་བསྡད་ཀྱི་ཡོད་ན། དེ་ཡི་སྡོམ་རྩིས་ཁྱད་ཆོས་ཀྱི་ཞིག་ཡོད་རེད། དེ་ཐུགས་ལ་བཞག་ན་ཨ། གོང་གི་སྡོམ་རྩིས་ཁྱད་ཆོས་ཀྱི་རྩིས་དཔེ་འདི་ཡག་པོ་དོ་སྣང་བྱས། འདི་ཡག་པོ་དོ་སྣང་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་འོག་ལ་ཡ་བར་སྟོང་མང་པོ་ཞིག་གནང་འདུག་ཨ། བར་སྟོང་འདི་གའི་ཆ་ཚང་མ་ལ་ཁྱེད་རང་ངོས་ནས་བཀང་དགོས་ཀྱི་རེད། གོང་དེ་ག་རེ་བྲིས་འདུག་སྡོམ་རྩིས་ཀྱི་ཁྱད་ཆོས་བེད་སྤྱད་དེ་གཤམ་གྱི་བར་སྟོང་སྐོང་བྲིས་འདུག་ཨ། བྱས་ཙང་འདི་གའི་ཚང་མ་ཚར་བ་གནང་ཨ། ད་ང་ཚོས་སྡོམ་རྩིས་ཀྱི་རྗེས་ལ་ཡ་བྱེད་སྒོ་འདུག་ཨ། བྱེད་སྒོ་ཁག་གཉིས་གནང་ཤག་བྱེད་སྒོ་དང་པོ་དེ་ང་ཚོ་ཀློག་གི་ཡིན་ད། བྱེད་སྒོ་དང་པོ་འདི་ལ་ཡ། སྡོམ་རྩིས་བྲིས་འདུག་ཨ། ཀ་པ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་དུ་དུ་མར་བགོས། རོ། སྡེ་ཚན་སྡེ་ཚན་ནང་ཞུགས་ཨ། གཉིས་པ། དགེ་རྒན་གྱིས་སྡེ་ཚན་རྣམས་ལ་བྱེད་སྒོ་ལམ་སྟོན་གནང་རྒྱུ། འོ་ད། ག་པ་འདི་ཡིན་ད། སྡེ་ཚན་སོ་སོའི་སློབ་མ་རེ་བཞེངས་ནས་རེའུ་མིག་ནང་གི་ཁ་སྤྲོད་དུ་འཁེལ་བའི་གྲངས་གཉིས། དཔེར་ན། དང་པོ་དང་དང་པོ་བསྡོམས་དགོས། འོན་ཀྱང་སྡེ་ཚན་སོ་སོའི་སློབ་མ་ཚང་མར་གོ་སྐབས་ཐོབ་པར་བྱ་རྒྱུ། ད་འདི་ག་རེ་ཟེར་གྱི་ཡོད་རེད། ཁྱེད་རང་གིས་མི་སྒེར་ལ་ཡ་རེའུ་མིག་ཅིག་གནང་འདུག་ཨ། དེ་གཟིགས་ཨ། དང་པོ་དང་དང་པོ་ཟེར་དུས་ག་ནི། དེ་དང་པོ་འདུག་དང་པོ་འདི་དང་དང་པོ་འདི། འདི་གཉིས་གཉིས་བསྡོམས་ཨ་ཟེར་གྱི་ཡོད་རེད། ད་འདི་གཉིས་གཉིས་ནང་ལ་གྲངས་ག་རེ་ག་རེ་འདུག 4119། 3554། འདི་གཉིས་བསྡོམས་ཨ། འདི་ཟེར་གྱི་ཡོད་རེད། ད་དེ་ནས་ང་པ་དེ་ཀློག་གི་ཡིན་ད། ང་པ་དེ་ལ་སློབ་ཕྲུག་སྡེ་ཚན་ཁག་གིས་དགེ་རྒན་གྱི་བཀོད་མངགས་ལྟར་བྱེད་སྒོ་རྣམས་ལེགས་འགྲུབ་བྱ་དགོས། འདི་གའི་ཚང་མ་ཚར་དགོས་ཀྱི་ཡོད་རེད། གཅིག་ད་བྱེད་སྒོ་གཉིས་པ་ཡིན་ད། བྱེད་སྒོ་གཉིས་པ་དེ་ལ་ཡང་གཅིག་ཀློག་གི་ཡིན་ད། གནས་འབྲི་བ་དང་མི་འབྲི་བའི་སྡོམ་རྩིས། ཀ་པ། དགེ་རྒན་གྱིས་སློབ་མ་རྣམས་སྡེ་ཚན་དུ་མར་བགོས། ཁ་པ། དགེ་རྒན་གྱིས་གཤམ་གསལ་སྡོམ་རྩིས་ཀྱི་དཔེ་མཚོན་ལྟ་བུའི་རྩིས་གཞི་ནག་པང་ཐོག་བྲིས་ཏེ། སྡེ་ཚན་ཁག་ལ་དེ་དག་ཇི་ལྟར་བྱེད་དགོས་མིན་ལ་ལམ་སྟོན་གནང་དགོས། ད་ག་པ་གཟིགས་ཨ། སྡེ་ཚན་སོ་སོས་རང་རང་གི་བྱེད་སྒོ་དུས་ཚོད་ངེས་ཅན་ནང་ཚར་དགོས། བྱས་ཙང་། རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ་དྲི་བ་འདིའི་རིགས་ནག་པང་ལ་ཡ་བྲིས་གནང་གི་རེད། བྱས་ཙང་ཁྱེད་ཚོའི་ངོས་ནས་དུས་ཚོད་ངེས་ཅན་གྱི་ནང་ལ་ཡ་ཚར་དགོས་ཀྱི་ཡོད་རེད། ཨ་ནི་བྱེད་སྒོ་འདིའི་ནང་ལ་གནས་འབྲིའི་སྡོམ་རྩིས་དང་གནས་འབྲི་མི་དགོས་པའི་སྡོམ་རྩིས་གཉིས་ཀ་ཡོད་རེད། སྡོམ་རྩིས་སྦྱངས་ཚར་བའི་རྗེས་ལ། ང་ཚོས་ཡིན་གཅིག་མིན་གཅིག་ག་རེ་ག་རེ་ཤེས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་གཟིགས་ཨ། གནས་གསུམ་གྲངས་ཀྱི་སྡོམ་རྩིས། དེ་ཡང་གནས་མི་འབྲི་བའི་སྡོམ་རྩིས། གནས་འབྲི་བའི་སྡོམ་རྩིས། ཨ་ནི་ཡིག་ཐོག་དྲི་བ། ཡིག་ཐོག་དྲི་བ་དྲི་སྐབས་གནས་གཉིས་གྲངས་བར་དུ། ཡིག་ཐོག་དྲི་བ་དྲིས་ཤེས་པ་བྱས། ཨ་ནི་མཐའ་མ་དེ་ལ་ཡ་སྡོམ་རྩིས་ཀྱི་ཁྱད་ཆོས་དེ་ཤེས་པ་བྱས་ཨ།